སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་འདི་ལ་གསར་འགོད་པ་མང་པོ་ཞེ་པོ་ཅིག་ཕེབས་ཤག་ང་ཚོ་ཚོགས་པ་བརྒྱད་ངོས་ནས་ཐུགས་རྗེ་ཆེ་གནང་ཞུ་ཡས་དང་། ཨ་ནི་འཚམས་འདྲི་ཞུ་ཡས་དང་སྦྲགས། ད་རིང་འདི་ནང་བཞིན་གྱི་ཚོགས་ཁང་འདིའི་ནང་ལོགས་ལ་མི་མང་ཡས་གང་མང་མང་མཉམ་ཞུགས་གནང་ཤག་བཀའ་དྲིན་ཆེ་ཞུ་ཡས་ཡིན། ད་རིང་གི་གསལ་བསྒྲགས་འདི་གལ་ཆེ་དོན་ཆེན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོའི་བསྒྲགས་གཏམ་འདི་མར་སྒྲོག་སྦྱང་ཞུ་ཆོག་པ་ཅིག་ལབ་ནས་ཞུ་ཡས་ཡིན། ངོ་རྒོལ་བསྒྲགས་གཏམ། འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་ཆེན་པོ་མཆོག་ནས་སྐུ་ངལ་འཛེམས་མེད་ཀྱིས་གངས་ཅན་བསྟན་འགྲོའི་ཕན་བདེ་རྨང་ནས་གསོས་ཤིང་། འཛམ་གླིང་སྐྱེ་འགྲོ་མཐའ་དག་ལ་འཚེ་མེད་ཞི་བདེ་ཡི་ལམ་བཟང་གསལ་བར་མཛད་ཅིང་། ངེད་ཅག་གངས་ཅན་པ་རྣམས་ལ་ཆོས་སྲིད་གཉིས་ཐད་ནས་བཀའ་དྲིན་གྱིས་བསྐྱངས་པ་ནི་བསམ་བརྗོད་ཀྱི་ཡུལ་ལས་འདས་པ་ལགས་མོད། དང་པོ། ཉེ་ཆར་ཨོ་གླིང་ལྷོ་ཕྱོགས་ས་ཁུལ་ཨེ་ཏི་ལེ་ཏེ་ཞེས་པར་གནས་སྡོད་དངོས་མིང་ལ་སེང་གེ་དང་། དྲ་མིང་གངས་སེང་ཟེར་མཁན་ཞིག་སྙིང་ཁམས་གདོན་གྱིས་བརླན་ཏེ། རང་ཅག་གངས་ཅན་པ་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་ལྟ་བུ། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་ཚད་ལས་བརྒལ་བའི་མཚན་སྨད་དང་། མགོན་པོ་གང་གི་སྐུ་སྲོག་ལ་འཇིགས་སྐུལ་བྱས་པ་མ་ཟད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་དགྲ་བོའི་འདུ་ཤེས་བཟུང་སྟེ། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་བའི་བསམ་ངན་སྦྱོར་རྩུབ་ཀྱི་བརྒྱུད་སྐུལ་བྱས་པར། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་བརྒྱད་ཀྱི་ཁྱབ་ཁོངས་རྒྱ་ཆེའི་མི་མང་ཡོངས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད། གཉིས་པ། མིང་ལ་སེང་གེ་ཟེར་བའི་ང་ཚོའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་མགོན་སྐྱབས་དམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྲོག་ལ་དོ་ཕོག་གཏོང་སེམས་ཀྱིས་གྲྭ་གཟུགས་གཉིས་ཀྱི་ཐོག་ནས་མཚན་སྨོད་བསམ་ཡུལ་ལས་འདས་པ་བྱས་པས། ཚོགས་པ་བརྒྱད་ཀྱི་ངོས་ནས་ཁོ་བོད་མི་རིགས་ཀྱི་ཆིག་སྒྲིལ་གཏོར་བཤིག་པ་དང་། འཇིགས་སྐུལ་བར་ངོས་འཛིན་ཐོག་ནས་གནས་ཡུལ་རྒྱ་གར་གཞུང་དང་ས་གནས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ། ཁོའི་སྤྱི་ཚོགས་སུ་བཀྲམ་པའི་གྲྭ་གཟུགས་གཉིས་དང་། ཁོ་ཡི་ལོ་རྒྱུས་སོགས་མཁོ་སྤྲོད་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བདེ་འཇགས་དང་འབྲེལ་བའི་ཐོག་རྒྱ་གར་ལ་ཡོང་མི་འཇུག་པར་འབོད་སྐུལ་ཞུ་རྒྱུ་ཡིན། གསུམ་པ། འཇིགས་སྐུལ་བ་སེང་གེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇིགས་སྐུལ་བྱས་པའི་བྱ་སྤྱོད་འདིར། འཛམ་གླིང་རྒྱལ་སྤྱི་དང་གནས་ཡུལ་རྒྱལ་ཁབ་འཇིགས་སྐུལ་བར་ངོས་འཛིན་གང་ཡོད་ལྟར། དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ནས་ཁྲིམས་གཏུག་ཞུ་དགོས་པར་འབོད་སྐུལ་དང་། ཁྲིམས་གཏུག་སོགས་ལས་འགུལ་གང་སྤེལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བརྒྱད་ནས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན། བཞི་པ། མིང་ལ་སེང་གེ་ཟེར་བའི་བཀའ་དྲིན་བསམ་མེད་ཀྱི་མི་དེ་རྒྱབ་ལྗོངས་རྩད་གཅོད་དང་འབྲེལ། འབྲེལ་ཡོད་སུ་ཡོད། བདེ་སྲུང་གཙོས་འབྲེལ་ཡོད་ཁག་ནས་ཞིབ་དཔྱོད་ནན་སྐྱོང་དང་། དེའི་རིགས་རྒྱ་ཡན་དུ་མི་གཏོང་བར་འབོད་སྐུལ་ཞུ་རྒྱུ་ཡིན། ཚོགས་པ་བརྒྱད་ཀྱི་མིང་འདི། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་རྒྱ་གར། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་། དབུས་གཙང་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། མདོ་སྟོད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་། བོད་ལྗོངས་མདོ་སྨད་ཆོལ་ཁའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་སྤྱི་ལོ་2024་ཟླ་བ་9་པའི་གི་ཚེས་ལ། འདི་རང་ཡིན། ཐུགས་རྗེ་ཆེ། འདི་ལ་དེ་སྔ་ཡང་གནས་ཚུལ་འདི་འདྲ་ཞིག་ལྷག་ཡོད་ལ། འདིའི་ཐོག་ལ་རྣམ་པ་ཚོས་ཡང་ལག་པ་འཆང་ཡ་དང་འདི་ཚེ་ལག་ཡོད་ན་མེད་ན་ཚེ་ལག་པ་མ་འཆང་ཡང་འཆང་མེད་ན་ག་ཚད་ཆགས་ཡོད་མ་རེད། དེ་རེད། ད་ལྟ་རྒྱུན་ལས་ཡོད་བསྡད་པ། ཚོགས་པ་བརྒྱད་ཀྱི་རྒྱུན་ལས་ཡོད་བསྡད་པ་དེ་གཏན་དུ་གི་རྒྱུན་ལས་མ་རེད། དེ་ང་ཚོ་སྔོན་མ་ནས་ཀྱི་སྐུ་མདུན་ལ་མཚན་སྨད་ཞུ་མཁན་དང་། བོད་མིའི་སྒྲིག་འཛུགས་ལ་ཡང་ཚོད་འཛིན་བྱེད་མཁན། བོད་ཆོལ་ཁ་གསུམ་གྱི་སུ་ཡོད་པ་རེད་བརྗོད་ན། དེ་ལ་ཡང་ང་ཚོས་ཀྱི་ཚོགས་པ་སོ་སོ་གི་དེའི་སྐབས་ལ་འགན་ཡོད་མཁན་ཚང་མས་ཀྱི་སྔོན་མ་དེ་བ་རྡ་རམ་ས་ལ་ཡང་ཚོགས་པ་11་ཟེར་ནས་ང་ཚོས་ལས་འགུལ་སྤེལ་ནས། ཁམས་ཚང་སོ་སོ་ལ་ང་ཚོས་ལས་འགུལ་སྤེལ་ནས་དང་རྣམ་འགྱུར་སྟོན་དགོས་དང་ངོ་རྒོལ་བྱེད་དགོས་དུ་ཆ་ཚང་བྱས་པ་རེད། དེའི་རྗེས་ལ་ང་ཚོ་བར་ལམ་བྱས་ནས་ཀྱི་ཚོགས་པ་བདུན་ཟེར་ནས་བྱས་ནས་ཡང་ང་ཚོས་འདུག་ཟེར་ནས་ལངས་ཕྱོགས་ཟིན་འདུག་བྱས་པ་རེད། བྱས་ཙང་འདི་ད་ལྟ་ཡས་དུས་བསྡད་པ་དེ་ཚོའི་གི་ཐོག་ནས་སྔོན་མ་དེ་ཚོ་ག་འདྲས་བྱས་པ་རེད་ཟེར་ན། འདི་ང་ཚོས་ད་ལྟ་ལན་ལམ་སང་རྒྱབ་ཐུབ་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ཡིན་ནའི་ཀྱང་རྡོག་རྡོག་ཏུ་ག་རེ་ཞུ་ཡ་རེད་ཟེར་ན། བར་ལམ་གྱི་ནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ དང་བོད་མིའི་སྒྲིག་འཛུགས་ལ་ཡང་གནས་དུས་ཚོད་རྩིས་ཀྱི་ཐོག་ནས་འདྲ་མི་འདྲ་བཤད་བསྡད་མཁན། ལྷག་དོན་དུ་ཁ་ཧམ་པ་ཆེན་པོ་བྱས་ནས་ངོ་ཚ་མེད་པ། ངོ་ཚ་ཁྲེལ་གཞུང་མེད་པ། དངོས་གནས་གཅིག་གི་ད་སོ་རེད། བཀའ་དྲིན་བསམ་ཤེས་མེད་པའི་དེ་འདྲས་བྱེད་བསྡད་མཁན་དེ་ཚོ་ལ་ད་ག་དེ་ཚོགས་པ་བརྒྱད་མ་དགོས། བོད་མི་ཡོངས་རྫོགས་ཀྱི་བརྒྱ་ཆ་100་ཐམ་པ་གི་ཨ་ནི་ངོ་རྒོལ་ཡོད་པ་དེ་གསལ་པོ་རེད་བསམ་འདུག་དེ་དེ་བཞིན་གྱི་ཐོག་ནས་ཚོགས་པ་སོ་སོ་གི་ཐོག་ནས་ད་ལྟ་གོང་དུ་ང་ཚོ་བུད་མེད་ཚོགས་པའི་ཚོགས་གཙོ་གསུངས་པ་ནང་བཞིན་གྱི་ག་སོ་རེད། ང་ཚོ་སོ་སོ་གི་ལངས་ཕྱོགས་ཟིན་ནས་བསྒྲགས་གཏམ་སྤེལ་ཡོད་ན་རེད། ངོ་རྒོལ་གྱི་རྣམ་འགྱུར་ཕུལ་ཡོད་ན་རེད། ཞུ་སྙན་ཕུལ་དགོས་པ་དེ་ཚོ་ཏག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 ་ཕུལ་ཡོད་རེད་བསམ་འདུག་དམིགས་བསལ་གྱི་ད་རིང་ང་ཚོ་ཚོགས་པ་བརྒྱད་ད་རིང་གི་འདི་འདྲའི་གི་ལས་འགུལ་སྤེལ་དགོས་པ་དེ། མཚན་སྨད་ཞུས་པ་ཙམ་གྱིས་མ་གཏོགས། བོད་གཞིས་བྱེས་གཉིས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་མི་གི་གཞིས་བྱེས་བོད་མི་གི་ག་ཚོད་རང་དབང་སླར་གསོ་དང་བདེན་མཐའ་གསལ་ཡས་ཀྱི་བོད་མིའི་སྒྲིག་འཛུགས་ད་ག་ཚོད་སྲོག་རྩ་ལྟ་བུ་དེ་ཨ་ནི་གཏོར་གྱི་ཡིན། མེད་པ་བཟོ་གི་སུ་ཚང་མ་གང་ཅི་བོད་མི་རིགས་ཀྱི་གང་ཅི་ད་རང་དབང་འཐབ་རྩོད་དང་འདི་ཕྱི་གཉིས་ཀྱི་སྐྱབས་གནས་དེ་ཨ་ནི་མེད་པ་བཟོ་གི་གཏོར་གྱི་ཡིན་སུ་ཚང་མ་དེ་ང་ཚོས་ཀྱི་ད་ག་ཚོད་ནམ་ཡང་བཟོད་ཐབས་མེད་པ་གི་དེ་འདྲའི་རྒྱུ་མཚན་ཚོགས་ཙང་ད་རིང་ང་ཚོ་ཚོགས་པ་བརྒྱད་ཀྱིས་དངོས་སུ་ཐོན་ནས་སྤྱི་བཏང་གི་ཚོགས་པ་སོ་སོའི་གི་བསྒྲགས་གཏམ་སྤེལ་དགོས་ད་དེ་ཚོ་སྤེལ་ཡོད་རེད་དེ། ཡིན་ནའི་ཀྱང་མཉམ་དུ་སྤེལ་དགོས་དེ་ང་ཚོའི་གི་ཚོགས་པ་བརྒྱད་ཀྱི་འོག་ནང་ཡོད་བསྡད་པའི་རྒྱ་ཆེ་མི་མང་ཡོངས་ཀྱི་གི་བསམ་ཚུལ་དང་ག་ཚོད་འདོད་པ་དེ་ང་ཚོས་ད་མི་མང་ལ་ཡ་རྒྱང་བསྒྲགས་བྱས་སོ་གསལ་བསྒྲགས་བྱས་དང་བརྒྱུད་ལམ་གྱི་བརྒྱུད་ནས་ཀྱི་ཐོག་ང་ཚོ་ཕར་ག་ཚོད་ད་མངོན་འདོད་ཕར་གསལ་བཤད་བྱས་པ་དེའི་ཐོག་ནས་ང་ད་རིང་ཚོགས་པ་བརྒྱད་མཉམ་དུ་བྱེད་དགོས་རྒྱུ་མཚན་དེ་ཡིན།